རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་མིང་གསར་པ་བརྗེ་བ། ལྕགས་པོ་རི་འདི་བཞིན་རྒྱལ་ཁའི་རྩེར་བསྒྱུར་བ། མཐའ་མཇུག་འདིར་ལྕགས་པོ་རིའི་སྐོར་བརྗོད་ཀྱི་ཡིན། རི་དེ་གནས་རི་ཞིག་ཡིན་པ་དང་། ཕོ་བྲང་པོ་ཏ་ལ་གནས་སའི་དམར་པོ་རིའི་སེ་ངོས་ཙམ་ལ་ཡོད་པ་དང་། དམར་པོ་རི་དེ་བཞིན་ཉེ་འགྲམ་གྱི་བར་མ་རི་བཅས་ལས། ལྷ་སའི་ལུང་གཤོང་གི་ལྟེ་གནས་སུ་རི་བོ་གསུམ་མངོན་གསལ་དོད་པོའི་ངང་གནས་ཡོད། གནའ་སྔ་མོ་རི་འདི་དང་དམར་པོ་རི་གཉིས་འབྲེལ་ནས་ཡོད་པ་དང་། དབྱིབས་ནི་འབྲུག་ལྟ་བུ་ཡོད་པས། ས་དཔྱད་ཧ་ཅང་གི་དམིགས་བསལ་ཡོད་པར་བརྟེན། བཤད་སྲོལ་ལ། ཕོ་བྲང་པོ་ཏ་ལ་ནི་འབྲུག་གི་སྒལ་པའི་སྟེང་བཞེངས་པ་དང་། ཡང་འབྲུག་གི་མཇུག་མའི་སྟེང་དགོན་པ་ཆུང་ཆུང་ཞིག་བཞེངས་ཏེ། མགོ་མཇུག་སྦྲེལ་ནས་ཕན་ཚུན་རྒྱང་རིང་ནས་གཞོགས་འདེགས་བྱས་ནས་བརྟན་ལྷིང་ཡོང་བའི་ནུས་པ་ཡོད་འདུག་བཤད་སྲོལ་ལ། དེ་སྔ་མན་ཇུ་ཆིང་གི་དམག་དཔོན་གཡོད་ཀྲུང་ཆི་བོད་ནང་བསྐྱོད་སྐབས། ས་ཆ་དེའི་རྒྱུད་ལ་ས་དཔྱད་སྟོབས་འབྱོར་ཆེན་པོ་ཡོད་པ་མཐོང་ནས། སླད་ཕྱིན་གནོད་འཚེ་ཡོང་རྒྱུ་ངེས་པ་ཡིན་པས། བཀའ་བཏང་སྟེ་མེ་སྒྱོགས་ཀྱིས་རི་གཉིས་ཀྱི་འབྲེལ་མཚམས་བཅད་པ་དེའི་དམིགས་ཡུལ་ནི། ས་ཆ་འདིའི་བརྗིད་ཉམས་དེ་མེད་པ་བཟོ་ཆེད་ཡིན་པ་རེད། རྗེས་སུ་བོད་མི་ཚོས་དེའི་ཁུལ་གྱི་ས་དཔྱད་སྔར་བཞིན་ཉམས་གསོ་ཡོང་ཆེད། རི་རྒྱུད་ཀྱི་བཅད་མཚམས་ལ་མཆོད་རྟེན་བཞེངས་པ་དང་། མཆོད་རྟེན་གྱི་ཞབས་ལ་ལྷ་སར་འཛུལ་སའི་གཟིམ་སྒོ་ལྟ་བུ་དང་། ཡང་རྒྱབ་མདུན་འབྲེལ་མཐུད་ལ་ལྕགས་ཐག་དང་དྲིལ་བུས་ཕན་ཚུན་འབྲེལ་ཡོད་པ་དེར། བྲག་སྒོ་ཀ་ལིང་ཟེར་འབོད་ཀྱི་ཡོད། དེ་ཡང་ལྷ་སའི་དམིགས་བསལ་གྱི་ཡུལ་ལྗོངས་ཤིག་ཆགས་ཡོད་པ་རེད། ཡང་བཤད་སྲོལ་གཞན་ཞིག་ལ། དམར་པོ་རི་ནི་ལྷ་རི་དང་། ལྕགས་པོ་རི་ནི་བདུད་རི་ཡིན་ཟེར་གྱི་ཡོད་པས། དེར་བརྟེན། རི་གཉིས་བར་ལ་ལྕགས་ཐག་སྦོམ་པོས་འབྲེལ་ཡོད་པའི་དོན་ནི། ལྷས་ལྕགས་ཐག་གིས་ཤུགས་བསྐྱིལ་ནས་འདྲེན་གནོན་བྱེད་ཐུབ་པ་དེའི་ཐོག་ནས་དྲང་བདེན་ཉེན་འགོག་བྱས་པར་བརྟེན། ལྕགས་པོ་རི་ལ་ཡང་ལྕགས་རིའང་འབོད་ཀྱི་ཡོད། 1965ལོར། གཞུང་གསར་པས་ལྷ་སར་གྲོང་ཁྱེར་གཞུང་གི་འཛུགས་སྐྲུན་ཟེར་བ་ཐོག་མར་བྱས་པའི་ནང་། མཆོད་རྟེན་གསུམ་པོ་གཏོར་བཤིག་བཏང་ནས། ཞེང་ཚད་ལ་མི་ཊར་བཅུ་གྲངས་ཡོད་པའི་སྣུམ་ནག་གཞུང་ལམ་བཟོས་ཏེ། རི་གཉིས་ཁ་བྲལ་ཡོད་པ་རེད། དམངས་ཁྲོད་ནས་བླ་རྩ་ཆད་པར་ངོས་འཛིན་བྱས་ཏེ། ཐབས་ཤེས་གང་ཡོད་ཀྱིས་དར་ལྕོག་གིས་རི་གཉིས་ཕན་ཚུན་སྒྲིལ་གྱི་ཡོད་པས། བོད་པའི་ལོ་གསར་སླེབས་ལ་ཉེ་བའི་སྐབས། དད་ལྡན་མང་ཚོགས་ཚོས་འདིར་དར་ལྕོག་གསར་པ་འགེལ་གྱི་ཡོད། ལོ་རབས་80འི་ནང་། དེར་སེམས་གཏིང་ནས་དྲན་པའི་ཐོག་ནས། བོད་པའི་རྩོམ་པ་པོ་དང་གཞས་ཚིག་བརྩམས་མཁན་ནས། གདངས་དང་ཚིག་བརྩམས་ཏེ། བོད་པའི་སྐད་གྲགས་ཡོད་པའི་གཞས་མ་ཟླ་སྒྲོན་ནས་བརྩེ་དུང་ཟབ་པོའི་ངང་བཏང་པའི། མཆོད་རྟེན་བྲག་སྒོ་ཀ་ལིང་ཟེར་བའི་བོད་གཞས་ཤིག་ལྷ་སར་དར་མྱོང་ཡོད། 1995ལོར། དེ་སྔ་མཆོད་རྟེན་ཡོད་སར། ཨར་འདམ་ལས་གྲུབ་པའི་མཆོད་རྟེན་བསྐྱར་དུ་བཞེངས་པ་དང་། དཀྱིལ་གྱི་མཆོད་རྟེན་གྱི་སྟོང་ཆ་ཆུང་རུ་བཏང་ནས། ལྷོ་བྱང་གི་མཆོད་རྟེན་བར་ལ་ལམ་ཁ་རྒྱ་ཆེ་རུ་བཏང་སྟེ། མོ་ཊ་ཕར་འགྲོ་ཚུར་འོང་ཐུབ་པ་ཞིག་བཟོས་ཤིང་། དེར། པེ་ཅིང་དཀྱིལ་ལམ་ཟེར་མིང་བཏགས་ཡོད། ད་ཆ། ལྕགས་པོ་རིར། དེ་བས་མི་ཚོས་ཤེས་རྟོགས་ཡོད་པ་ནི། སྨན་རྒྱལ་རི་ཞེས་འབོད་ཀྱི་ཡོད། དེ་ནི་བོད་པས་བཏགས་པའི་མིང་ཞིག་མིན་ན་ཡང་། བོད་ཀྱི་གསོ་བ་རིག་པ་དང་འབྲེལ་བ་ཡོད་པ་རེད། དུས་རབས་17པའི་མཇུག་ཙམ་ལ། བོད་ཀྱི་ལོ་རྒྱུས་ཐོག་མཚན་སྙན་ཆེན་པོ་བྱུང་བའི་སྡེ་སྲིད་སངས་རྒྱས་རྒྱ་མཚོས། རྒྱལ་མཆོག་ལྔ་པ་ཆེན་པོའི་བཀའ་དགོངས་བཞིན། རི་དེའི་སྟེང་། སྐད་གྲགས་ཡོད་པའི་སྨན་པ་གྲྭ་ཚང་གསར་འཛུགས་གནང་ཡོད། གང་ཡིན་ཞེ་ན། དེར་རིན་ཆེན་སྔོན་པོས་བརྒྱན་པའི་སྨན་བླའི་སྐུ་ཡོད་པར་བརྟེན། རྒྱ་མི་ཚོས་སྨན་རྒྱལ་རི་ཞེས་འབོད་ཀྱི་ཡོད། འོན་ཀྱང་དུས་རབས་20པའི་དཀྱིལ་ཙམ་ལ། སྨན་རྒྱལ་རི་ཟེར་བའི་སྟེང་ཡོད་པའི་སྨན་པ་གྲྭ་ཚང་འདི་རྩ་བ་ནས་མཐོང་རྒྱུ་མེད་པར་གྱུར་པ་རེད། 1959ལོའི་ཟླ་བ་གསུམ་པའི་ལྷ་སའི་དོན་རྐྱེན་ཟེར་བ་དེའི་རིང་། རི་དེ་ས་བབ་ཀྱི་ཐོག་ནས་མཐོ་པོ་ཡོད་པའི་དབང་གིས། བཀའ་ཤག་གཞུང་གི་དམག་མིས་ཟིན་ཡོད་པར་བརྟེན། བཅིངས་འགྲོལ་དམག་གིས་ཤུགས་དྲག་ཆེན་པོའི་ཐོག་ནས་ལྕགས་པོ་རིར་མེ་སྒྱོགས་དྲག་པོ་བརྒྱབ་སྟེ། སྨན་པ་གྲྭ་ཚང་རྩ་མེད་བཟོས་ནས་གྱང་རོ་ཞིག་ཏུ་གྱུར་པ་རེད། ལྕགས་པོ་རིའི་ལས་དབང་དེ་ཙམ་གྱིས་མ་ཚད་པར། རྙིང་པ་བཞི་ཟེར་བ་གཏོར་བའི་རླུང་འཚུབ་འཕྱུར་ཡོང་བའི་སྐབས། རྙིང་པ་གཏོར་ཡག་གང་ཡང་མེད་ཀྱང་། དམར་སྲུང་དམག་ཚོས་ད་དུང་རྒྱལ་ཁའི་རྩེ་ཟེར་བའི་སྒོ་བྱང་དེ་ལྕགས་པོ་རིའི་རྩེ་མོར་བཙུགས་ནས། སྤྱི་ཚོགས་རྙིང་པའི་རི་དེར་བསྐྱར་དུ་ཚེ་སྲོག་གསར་པ་ཞིག་ཐོབ་པ་ལྟ་བུ་མངོན་པར་བྱས་ཡོད། རྗེས་སུ་དམག་འཁྲུག་གི་གྲ་སྒྲིག་དང་མྱུར་སྐྱོབ་ཀྱི་གྲ་སྒྲིག་ཟེར་བའི་ཆེད་དུ། ཡང་རིའི་འོག་ལ་ ཁ་སོན་གབ་ཁུང་ཆེན་པོ་ཞིག་བྲུས་པ་རེད། 1985་ལོར། དེ་སྔ་དར་དམར་ལྷབ་ལྷུབ་ཏུ་གཡོ་བའི་རི་རྩེའི་སྟེང་ལ་མཐོ་ཚད་མི་ཊར་79་ཙམ་ཡོད་པའི་བརྙན་འཕྲིན་བརྡ་སྤྲོད་ལྕགས་མདོང་མཐོ་པོ་ཞིག་བཙུགས་པ་མ་ཟད། ད་དུང་གཤམ་འོག་ཏུ་དམག་སྒར་ཞིག་ཀྱང་བཙུགས་ནས། ཉིན་མཚན་ཀུན་ཏུ་ལྟ་སྲུང་ནན་པོ་བྱེད་ཀྱི་ཡོད་པ་དང་། ཐ་ན་དད་ལྡན་མང་ཚོགས་ཚོས་ཆོས་ཕྱོགས་ཀྱི་སྲོལ་རྒྱུན་བཞིན་རི་རྩེར་དར་ལྕོག་བཙུགས་པར་ཡང་གཏོང་གི་མེད། བྱས་ཙང་ལྷ་སའི་བགྲེས་སོང་ཞིག་གིས་གསུངས་པ་བཞིན་བརྗོད་ན། དུས་དེ་ནས་བཟུང་ལྕགས་པོ་རི་ཚར་བ་རེད། ད་ཆ་ལྕགས་པོ་རིའི་རི་ལྡེབས་གང་སར་དབྱིབས་མི་འདྲ་བའི་སངས་རྒྱས་སྟོང་སྐུའི་སྐུ་བརྙན་དང་། རིང་ཐུང་མི་འཚམ་པའི་དཔེ་ཆ་བཅས་རྡོ་བརྐོས་བརྒྱབ་པ་ཁག་གིས་ཁེངས་ནས་ཡོད། གོ་ཐོས་ལ་སྐུ་འདྲ་ཁྱོན་5000་ཙམ་ཡོད་པ་དང་། ད་དུང་མུ་མཐུད་རྒྱུན་ཆད་མེད་པར་ཁ་སྣོན་ཞུ་བཞིན་ཡོད་པས། དེར་བོད་ཀྱི་བྲག་ཐོག་རྡོ་བརྐོས་སྐུ་འདྲ་མང་ཤོས་ཞེས་འབོད་ཀྱི་ཡོད། ཉེ་ལམ་ལོ་ཤས་རིང་ཁམས་ཁུལ་ནས་གནས་སྐོར་ལ་ཕེབས་མཁན་དགེ་འདུན་པ་ཐུབ་བསྟན་ཟླ་བས་གཙོ་འགན་འཁུར་བ་དང་། ད་ལྟ་ཁོང་མི་ཚེའི་འཕེན་པ་རྫོགས་ཟིན་པ་རེད། ད་དུང་གྲངས་ལས་འདས་པའི་དད་ལྡན་པ་ཚོའི་རོགས་སྐྱོར་ཞལ་འདེབས་གནང་བ་བརྒྱུད། ས་ཆ་དེར་རྡོ་བར་གྱི་རྩིག་པ་བརྩིགས་པའི་མ་ཎི་མཆོད་རྟེན་ལྟར་བཞེངས་ཡོད་པ་དང་། རྡོ་གཡམ་ཐོག་བཀའ་བསྟན་འགྱུར་བརྐོས་ཡོད་པ་རེད། ཉེ་འགྲམ་གྱི་བྲག་ཁུང་ནང་སྐུ་བསང་གི་དྲི་མས་ཁེངས་ནས། རྒྱུན་དུ་མཆོད་མེ་དང་སྨོན་ལམ་འདེབས་པའི་སྐད་སྒྲ་རྫོགས་རྒྱུ་མེད། ལྕགས་པོ་རི་ཡང་ན་སྨན་རྒྱལ་རི་དེ་གླིང་སྐོར་ལ་བསྐྱོད་སྐབས་ཀྱི་གནས་ཤིག་ཆགས་ཡོད་པ་མ་ཟད། ད་དུང་ཡུལ་སྐོར་བ་བསྐྱོད་སའི་གནས་ཤིག་ཀྱང་ཆགས་ཡོད་པས། མཆོད་མཇལ་ཞུ་མཁན་རྫོགས་རྒྱུ་མེད་ལ། ཡུལ་སྐོར་བ་ཡང་རྫོགས་རྒྱུ་མེད་པ་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།